མཚམས་འདི་ནས་མུ་མཐུད་དུ་ཀུན་གླེང་གི་བགྲོ་གླེང་འགོ་འཛུགས་ཞུ་གི་ཡིན། ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་ཟླ་བ་འདིའི་ཚེས་18་དང་19་ཉི་མ་གཉིས་ཀྱི་རིང་ལ་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་དུ་ཕེབས་ཏེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་། ཨ་ནི་ཕྱི་སྲིད་བློན་ཆེན་ཆིན་ཀང་། ད་ག་ནང་བཞིན་གྱི་ཝང་དབྱི་ལ་སོགས་པ་མཇལ་འཕྲད་གྲོས་མོལ་གནང་ཡོད་པ་རེད། འདི་ནི་འདས་པའི་ལོ་ལྔའི་རིང་ལ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་རྒྱ་ནག་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་ཐོག་མ་དེ་ཆགས་ཡོད། ཐེངས་འདིའི་ཀུན་གླེང་གི་ནང་དུ། གལ་ཆེའི་འཚམས་གཟིགས་འདི་དང་ཨ་རྒྱ་གཉིས་བར་གྱི་སྤྱི་ཡོངས་ཀྱི་འབྲེལ་བ་ག་འདྲ་ཞིག་ལ་སླེབས་ཡོད་པ་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་ཐོག་མ་དེ་ལ་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་རྒྱ་ནག་ལ་ཕེབས་པ་འདིའི་ཐོག་མ་གི་དམིགས་ཡུལ་ནང་བཞིན་འགྲུབ་ཡོད་པ། ད་ལྟ་འཚམས་གཟིགས་ཚར་བ་དེའི་སྐོར་འགྲུབ་ཡོད་པ་བཤད་གི་ཡོད་ན། རེད། ད་ཅིག་དངོས་གནས་ཀྱི་དམིགས་ཡུལ་དེ་ག་རེ་ཅིག་ཞིབ་ཅིག་མེད། ད་ང་ཚོས་བཤད་གསལ་པོ་གོ་མ་རེད་བ། ཡིན་ནའི་ཚོད་དཔག་རེ་བྱས་ན། ད་ངས་བྱས་ན་ཨ་མི་རི་ཀའི་ངོས་ནས་བྱས་ན་ད་དམིགས་ཡུལ་དེ་འགྲུབ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། ཨ་མི་རི་ཀའི་ངོས་ནས་ཡིན་ན་ད་རིང་ད་རྒྱ་ནག་དང་འབྲེལ་བ་དེ་སླར་གསོའི་བཟོ་འདྲ་བྱས་བྱས། ལྷག་པར་དུ་ནི་ཕྱི་སྲིད་དྲུང་ཆེ་བི་ལིན་ཁེན་ཕ་གིར་རྒྱ་ནག་ལ་ཕེབས་བྱས་དེ་ཚོ་སྔོན་ནས་གསལ་པོ་ཅིག་གསུང་གི་འདུག་ཨ། ཁོ་ཚོས་གཙོ་བོ་དེ་ག་རེ་ཟེར་ན། ད་དེ་རིང་ཁ་སང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་དྲག་སྡུག་པོ་ཆགས། མཚམས་མཚམས་ཛ་དྲག་པོ་ཆགས། ཉེན་ཁ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་དམག་འཁྲུག་འདི་ཡོང་མ་སྲིད་པ་མ་རེད་བ། དེ་འདྲ་སོང་ཙང་ཕ་གིར་ཡ་ཕེབས་ཡག་དེ་གཙོ་བོ་དེ་ད་རྒྱ་ནག་དང་ཅིག་གྲོས་མཐུན་དང་གྲོས་མོལ་དང་། རྒྱུན་དུ་འཁོར་ནས་ཕར་ཚུར་སྐད་ཆ་བཤད་སའི་ཅིག་ཁོ་ཐབས་ལམ་རེ་ཡོད་པ་དང་། རྒྱུན་དུ་ནས་སྐད་ཆ་བཤད་བྱས་ཡིན་ན་དཀའ་ངལ་དེ་ཚོ་སེལ་ཡག་གི་ཐབས་ཤེས་བྱེད་ཡག་ཅིག་གི་དེ་འདྲ་ཅིག་ངས་བྱས་ན་དམིགས་ཡུལ་གཙོ་བོ་ཡིན་གྱི་བསམ་འདུག་ཁོ་ཚོས་འདོད་པ་ལས་ཨིན་ཇི་ནང་ལ་ཡ་ཅིག་གི་བཤད་དང་། guard rail ནས་དང་། guard rail ཟེར་དུས་དེ་སོར་ད་བར་ཁྱམས་དེ་སོར་ལ་འཇུ་སོར་དེ་སོར་གོ་རེད། སྐས་འཛེག་དང་ད་བར་ཁྱམས་དེ་སླེབས་ན་ཅིག་གི་ལ་འཇུ་དང་ཅིག་ཟིམ་སར་ཅིག་མེད་ན་མར་ཟག་ཡ་ཉེན་ཁ་ཡོད་རེད་པ། བྱས་ཙང་ད་འདི་རེ་བ་དེ་ཡིན་ན་ཨ་ནི་ཅིག་ལ་འཇུ་སོར་དེ་བཟོ་ཡ་ཡིན། ད་ཁོ་རྦད་དེ་འབྲེལ་བ་དེ་གཡང་ལ་འཁོར་མ་ཟག་ཡག་གི་ཆེད་དུ་དེ་ཕ་གིར་ལག་སིམ་སར་ཅིག་བཟོ་ཡ་ཆེད་དུ་ཡིན་ཅེས་ཟེར་གྱི་ཡོད་རེད། མ་གཏོགས་ཀྱི་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འབྲེལ་བ་དེ་ཡིན་ན་ད་རེས་ཁ་སང་སྡུག་རུ་ཞེ་པོ་ཕྱིན་ཡོད་པ་དེ་ཞེ་པོ་ཅིག་ཡར་རྒྱས་བཏང་བྱས་སྔ་མོ་ནང་བཞིན་གྱི་ལམ་ཁ་ཅིག་ལ་ཡང་བསྐྱར་གསོ་བྱེད་ཀྱི་ཡིན་ཅེས་ཟེར་གྱི་ཡོད་མ་རེད། བྱས་ཙང་འདི་འདྲའི་ཅིག་གི་དམིགས་ཡུལ་ངོས་ནས་བྱས་པ་ཡིན་ན་ད་རིང་ཕ་གིར་ཕེབས་ཐུབ། རྒྱ་ནག་གི་ད་འགོ་ཁྲིད་དག་པ་ལ་ཡ་ཞི་ཅིན་ཕིང་ནས་ཝང་དབྱི་དང་ཆིན་ཀང་དང་ཁོང་ཚོ་ཚང་མ་ཐུག་གྲོས་མོལ་དུ་ཆུ་ཚོད་མང་པོ་གནང་། དེ་འདྲ་བྱས་པ་བརྒྱུད་བྱས་ཕལ་ཆེར་འདིའི་ད་ཐབས་ལམ་དེ་འདི་སྔོན་གྱི་སྐད་ཆ་བཤད་ས་མེད་པ་ནས་སྐད་ཆ་བཤད་ས་ཡོད་པ་ཅིག་བྱས་སོང་བ། འོང་ངས་བྱས་དམིགས་ཡུལ་འགྲུབ་ཡོད་བསམ། ད་ཡིན་ནའི་ལས་ངས་བྱས་རྒྱ་ནག་གི་དམིགས་ཡུལ་དེ་ལོགས་ཀ་མེད་འགྲོ་བསམ་འདུག་རྒྱ་ནག་གི་ད་ལྟའི་གནས་སྟངས་འདི་བརྗོད་པ་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་བརྗོད་པ་འདི་ལ་རྒྱ་ནག་གིས་ཁོ་ཉེན་ཁ་གཅིག་པོ་མཐོང་པ་གཅིག་པོ་རེད་བསམ་གྱི་འདུག་ཁོ་ཚོ་འདོད་པ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་གི་ཁེ་ཕན་མང་པོ་ཞེ་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་དཔལ་འབྱོར་གྱི་ཁེ་ཕན་དེ་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་གིས་ངས་བྱས་ན་རེ་བ་རེ་བྱས་པ་ཡིན་ན། ཐབས་ཤེས་དེ་འདྲ་བརྒྱུད་བྱས་ད་ལྟའི་ཨ་ནི་འབྲེལ་བ་དེ་ལ་ཡ་ཅིག་ཡར་རྒྱས་རེ་བཏང་བྱས་འབྲེལ་བ་གསར་པ་ཅིག་སྒང་འགྲོ་ཐུབ་ན་བསམ། ཕལ་ཆེར་རེ་བ་འདིར་བྱས་མེད་འགྲོ། དེ་འདྲ་རེ་བྱས་ཡོད་པ་ཡིན་ན་ངས་བྱས་ན་ད་རིང་འཚམས་འདྲི་འདི་ད་ཅིག་བྱས་ན་འདི་ཡོང་གི་མ་རེད་ཟེར་ཐུབ་མ་རེད་ལ། ཡིན་ན་རེད་འདི་ཅིག་ཕལ་ཆེར་དམིགས་ཡུལ་འདི་འགྲུབ་ཐུབ་ཁག་པོ་མེད་འགྲོ་བསམ་ཙང་འདི་འདྲ་རེ་དྲན་གྱི་འདུག་ད་སྤྱིར་བཏང་བྱས་པ་ཡིན་ན། ལགས་སོ། སྒང་ནས་ད་ལྟ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་ནག་གིས་སྤྱིར་བཏང་ད་ལྟ་རྒྱལ་དོན་འཚམས་གཟིགས་དེ་ལ་དམིགས་ཡུལ་གཞན་པ་ཅིག་བཟུང་ཡོད་ཀྱི་རེད་དེ། ཡིན་ན་ཡང་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ད་རྒྱ་ནག་གི་ཁོ་ཚོའི་རྒྱལ་ཁབ་ཀྱི་སྟོབས་ཤུགས་ཡོད་ར་དེ་ཤུགས་ངོམ་སོ་བྱེད་ཐུབ་ཡོད་པ་དང་། ཨ་ནི་ཅིག་རྒྱལ་ཁབ་ཆེན་པོ་གི་རྣམ་པ་ཅིག་མཐོང་གི་ཡོད་པ་དང་། དེ་འདྲའི་གི་དྲིལ་བསྒྲགས་མང་པོ་བྱས་སོང་། དཔེ་བཞག་ན་ཞི་ཅིན་ཕིང་གིས་ད་ལྟ་བི་ལིན་ཁེན་འདི་གདན་འདྲེན་ཞུ་དུས་ཀྱི་སྐབས་ལ་དཔེ་རྐུབ་བཀྱག་འོག་མིག་གི་འོག་ལ་བསྡད་གི་ཅིག་ཨ་ནི་ཅིག་ད་དེའི་རྣམ་པ་ཅིག་བ་ར་དེ་ལ་རྒྱ་ནག་གི་ནང་ལ་ཅིག་དྲིལ་བསྒྲགས་ཞེ་དྲག་བྱེད་ཀྱི་འདུག་དྲིལ་བསྒྲགས་ཞུ་བྱེད་ཀྱི་འདུག་དེ་དབང་ཕྱུག་ལགས་ག་འདྲ་མཐོང་གི་འདུག་རེད་རེད། ད་དེ་ཞེ་དྲག་བྱས་སོང་། ད་མ་ཚང་ཁོ་ནས་རྒྱུན་དུ་ཁོ་ནས་རྒྱ་མི་ཚོ་འདི་འདི་བྱེད་ཀྱི་འདུག་ཨ། དེ་ག་འདི་ད་རིང་དམིགས་བསལ་ཞེ་དྲག་རེད་ཤག་རྒྱ་མིའི་དམིགས་ཡུལ་གཅིག་ཡིན་ན། དེ་ཚོའི་ཁོ་ཚོའི་ད་བསྟན་སའི་ཡུལ་དེ་ངས་བྱས་ན་རྒྱལ་སྤྱི་རེད་བསམ་གྱི་མི་འདུག་གཙོ་བོ་དེ་རྒྱ་ནག་ནང་ལོགས་ཀྱི་ཨ་ནི་མི་མང་ཚོ་ལ་ཡ་བསྟན་ཡག་ཅིག་རེད། འདི་ངས་བྱས་ན་དོན་དག་གཉིས་ཡོད་བསམ་གྱི་འདུག་གཅིག་དེ་ཡིན་ན་འདི་ཅིག་མ་བྱེད་རང་བྱེད་སུ་འདུག་ག་རེ་ཟེར་ན་ད་རྒྱུན་རིང་པོ་ཞེ་པོ་ཅིག་ཨ་མི་རི་ཀ་དགྲ་རེད་ཞེ་པོ་ཅིག་ལབ་བྱས་བསྡད་པ་རེད་བ། ད་དེ་ག་རེ་བྱས་བྱས་ཡང་ད་རིང་དེ་ཞི་ཅིན་ཕིང་དང་ཐུག་གི་ཡོད་རེད། དེ་ལབ་དུས་ཁོ་ལ་ཡང་འགྲེལ་བཤད་ཅིག་དགོས་རེད་བ། ཅིག་ད་མཐོ་དམན་རེད། ང་ཚོ་མཐོ་པོ་ཡིན་པས། ད་ཨ་ནི་ད་རིང་དམིགས་བསལ་ཡིན་ན་ད་རིང་དེ་གྲོས་མོལ་དེ་ཕ་གིའི་འཚམས་འདྲི་མ་གནང་གོང་ནས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ལྟོས་དང་མང་ཆེ་ཅིག་གིས་ཡིན་ན་རྒྱ་ནག་གཞུང་གིས་དེ་ཞེ་དྲག་ཤུགས་ཆེན་པོ་འདུག་ཨ་མི་རི་ཀའི་ངོས་ནས་དེ་རེ་བ་བཏོན་པ་རེད་ཟེར་བྱས་དེ་ཞེ་དྲག་ཤུགས་ཆེན་པོ་བཤད་འདུག་ཨ། བྱས་བྱས་གང་ལྟར་ད་ཁྱོན་ཡོངས་ནས་ཡིན་ན། རྒྱ་མིའི་མི་མང་ནང་ལོགས་ལ་ཡང་གཅིག་ནས་ཡིན་ན་ཁོ་ཚོས་ད་ཨ་མི་རི་ཀའི་དགྲ་རེད་ཟེར་བའི་སྲིད་ཇུས་དེ་ལ་ཡང་ཕྲན་བུ་འགྱུར་ལྡོག་བཏང་དུས་ཁོ་འགྱུར་ལྡོག་བཏང་ཡག་གི་རྒྱུ་མཚན་གྱིས་མར་གོམ་པ་ཅིག་མར་བབས་སའི་རྐྱེན་རྩ་རེ་ཞིག་དང་། གཉིས་པ་དེ་ཡིན་ན་ད་རྒྱ་ནག་སྟོབས་ཆེན་པོ་ཡོད་པ་དང་འདི་འདྲས་ཀྱི་ཨ་ནི་རྣམ་པར་མཚོན་ཡག་ཆེད་དུ་རེད་བསམ་འདུག་དཔེར་ཆ་བཞག་ན། ཅིག་གི་གནམ་གྲུའི་ཐང་ལ་ཡ་ད་མི་ཚོས་དོ་སྣང་བྱེད་མཁན་ཚོས་ག་རེ་ཅིག་གི་ཁོང་ཚོ་ས་གདན་དམར་མོ་དེ་བཏིང་མི་འདུག་ཟེར་འདི་འདྲ་མང་པོ་ལབ་གཏོང་བ་བྱས་བྱས། ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་དང་དེ་ཚོ་ནང་སྤྱི་ཚོགས་དྲ་ལམ་ནང་ད་དེ་བས་ཞེ་པོ་ཅིག་ཧ་ལམ་མཐོང་ཆུང་རུ་ཞེ་པོ་བྱས་ཞེ་པོ་ཅིག་དམའ་འབེབས་བཏང་བའི་བཟོ་བཤད་འདུག་ཡིན་ནའི་ངས་བྱས་ན་འདི་ཚོ་ད་གཅིག་བྱས་ན་ད་རྒྱབ་ལྗོངས་རེད། རྒྱལ་ཁབ་ཆེན་པོ་ད་ག་གཅིག་གཉིས་རེད། ཕ་གིའི་ཡ་རྒྱལ་ཁབ་དེ་གཉིས་ཀྱི་སྟོབས་བསྡུར་ས་དེ་ཡིན་ན་ཕ་གིའི་སྐད་ཆ་བཤད་ས་ཡ་རྐུབ་བཀྱག་ག་གི་གང་བསྡད་ཡོད་མེད་དེ་འདི་ད་རྩ་བ་ཉིད་ནས་ཡིན་སྲིད་ཀྱི་མ་རེད། དེ་ག་འདི་ལྷག་པར་དུ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་དཔེར་ཆ་བཞག་ན་ཐོ་ནི་བྷི་ལིན་ཁེན་གསུམ་དེ་ད་རྦད་དེ་ཁོ་རང་ཡིན་ན་ཆེད་ལས་པ་ཕྱི་འབྲེལ་མི་སྣ་འདི་རེད། འདི་ལ་ད་ཕལ་ཆེར་ཁོ་རང་དོ་སྣང་བྱེད་ཀྱི་ཡོད་ཀྱི་མ་རེད། ཞེ་པོ་ཅིག་སྣང་བ་ཡོད་ཀྱི་མ་རེད། ཁྱེད་རང་གཟིགས་ནས་ད་ཐོ་ནི་བྷི་ལིན་ཁེན་དེ་ནི་ཨ་མི་རི་ཀ་ནས་ཐད་པའི་སྐབས་དེ་ཨ་མི་རི་ཀའི་གནམ་གྲུའི་ཐང་ནས་ཡར་ཁོ་རང་གནམ་གྲུ་སྒང་ཡར་འཛེགས་ཕྱིན་པའི་པར་བརྙན་ཐུང་མཐོང་ཡ་འདུག་ཨ། དེ་ཁོ་རང་གི་ཅ་ལག་དེ་གང་ཁོ་རང་གི་ཁྱེར་ཅིག་ཡར་འཛེགས་འགྲོ་འདུག་ཨ། ད་མི་དཀྱུས་མ་ནང་བཞིན་བྱས། དེ་ནང་བཞིན་ཡིན་ན་ཨ་ནི་དེ་སྔོན་ནས་ཨ་མི་རི་ཀའི་ཕ་གིའི་ཨ་ནི་གཞུང་ཚབ་དེ་ཚོ་ཁ་ཤས་རྒྱ་ནག་ལ་ཡོད་མཁན་དེ་ཚོ་གནམ་གྲུའི་ནང་དུ་སྤྱིར་བཏང་མི་བསྡད་སའི་འདི་ས་ག་རེ་རྐུབ་བཀྱག་འདི་གང་བསྡད་འདུག་ཨ། ཕྱི་ལོགས་དང་ཁྲོམ་འདི་ལ་ཡ་སྤྱིར་བཏང་གི་འདི་ད་ལྟ་ཨ་མི་རི་ཀ་འདི་ལ་ཡ་ཞེ་པོ་ཅིག་ཆེ་མཐོང་འདི་ཞེ་པོ་ཅིག་བརྩི་གི་མ་རེད་བ། དེ་ག་ཚོད་རེད། སྤུ་གུའི་ལས་ཀ་བཟོ་ཅིག་རེད་བསམ་གི་འདུག་ད་ཡིན་ན་ལས་སོ་སོ་རྒྱ་ནག་གི་དྲིལ་བསྒྲགས་ཀྱི་ཆེད་དུ་རེད། ཁོ་དོན་དངོས་ཀྱི་དངོས་གནས་ཀྱི་དོན་སྙིང་དེ་གང་ཡང་ཡོད་མ་རེད། ད་ལྟ་གང་ལྟར་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འབྲེལ་བ་དེ་ནང་ལོགས་ལ་ཡ་གལ་སྲིད་ཅིག་དོ་སྣང་གནང་མཁན་ཡོད་ན་མར་གྲངས་ཀ་རེ་བརྩིས་ན་ད་ཅིག་ཨ་མི་རི་ཀས་རྒྱ་ནག་ལ་ཡ་དཔལ་འབྱོར་ཉེས་ཆད་སྤྲད་པ་རེད་ཟེར་བྱས་ད་གྲངས་ཀ་མང་པོ་ཞེ་པོ་ཆགས་སོང་ཨ། ཡིན་ནའི་རྒྱ་ནག་གིས་ཚུར་ཅིག་བྱས་པ་རེད་ཅེས་ཁ་རེ་བཤད་མི་ཤེས། དོན་དངོས་དེ་གང་ཡང་བཤད་ཐུབ་མི་འདུག་ཨ། དེ་བྱེད་མ་ཐུབ་ཡག་རྒྱུ་མཚན་གཙོ་བོ་དེ་ཡིན་ནའི་ད་ལྟ་ད་མ་ཚང་རྒྱ་ནག་ཡིན་ན་སྔ་མོ་ད་བྱས་པ་ཡིན་ན་དེ་ཞེ་པོ་ཅིག་ཡར་རྒྱས་ཕྱིན་ཡོད་རེད། དེ་ལས་ཡིན་ན་ལས་ད་ལྟ་ད་ཅིག་གི་སྟོབས་ཤུགས་ད་ཚོ་ག་པར་བལྟས་པ་ཡིན་ན་ལས་ད་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ད་ད་དུང་ཧ་སོང་ཆེན་པོ་ཞིག་རག་ཡོད་རེད། བྱས་ཙང་རྐུབ་བཀྱག་མཐོ་དམན་ད་ཚོ་ད་དངོས་གནས་བྱས་ན་ད་ཅིག་སྤུ་གུའི་ལས་ཀ་རེད་ཟེར་བསམ་གྱི་འདུག་ཨ་མི་རི་ཀའི་ངོས་ནས་ད་འདི་ཚོ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་མེད་ཡིན་ན། ཨོ་ད་ཅིག་གི་ཡིན་ན་ད་ལྟའི་དཔེར་ན་ཆ་བཞག་ན་ད་རིང་གི་གནས་ཚུལ་འདི་ཕ་གིའི་གྲོས་མོལ་ད་ཁ་སང་འདི་སྔོན་ལ་ཡ་ཕེབས་ཡ་བྱས་བྱས་ཡིན་ན་ཕེབས་མ་ཐུབ་ར། ད་ད་རིང་འདི་ཨ་ནི་ཕེབས་ཡ་འདི་ལ་ཡ་འབད་བརྩོན་ཞེ་དྲག་གནང་ཡོད་ས་རེད། ཨ་མི་རི་ཀའི་ངོས་ནས་ད་རྒྱ་ནག་ངོས་ནས་ལས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཕལ་ཆེར་ཆུང་ཆུང་འདི་ལ་ད་རྩིས་མེད་རེ་བཏང་ཡོད་ཀྱི་རེད་བསམ་གྱི་འདུག་འདི་སྔོན་ལ་ཡ་ད་ཞི་ཅིན་ཕིང་གི་སྐབས་ལ་ཡ་དཔེར་ན་ཆ་བཞག་ན་ཕྱི་སྲིད་དྲུང་ཆེ་ཕོམ་ཕེའི་སྐབས་ལ་ཡ་ཕ་གིའི་རྒྱ་ནག་ལ་ཡ་འཚམས་འདྲི་གནང་ཙམ་པ་སྔ་མོ་ཡིན་ན་སྤྱིར་བཏང་བྱས་ན་ཁོང་ཚོས་ཕ་གིའི་རྐུབ་བཀྱག་གཉིས་དེ་གཅིག་ཕར་ནང་ངོ་དེ་གཅིག་ཚུར་ནང་ངོ་དེ་གཏོང་བ་ད་ལྟའི་བྱེད་སྟངས་གསུམ་འདི་ད་བྱེད་ཀྱི་མི་འདུག་དེ་ལས་ཡིན་ན་ལས་ད་ངས་བྱས་ན་འདི་ད་གནད་འགག་ཞེ་པོ་ཅིག་གང་ཡང་མ་རེད་ད། དེ་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་མི་མང་ནང་ལོགས་སུ་ད་བར་སྲིད་དོན་མི་སྡེ་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་མཁན་ཞེ་པོ་ཅིག་སྡོད་མཁན་དེ་ཚོ་ཏོག་ཙམ་བཤད་འདུག་མི་ཤེས། སྤྱིར་བཏང་ཨ་མི་རི་ཀའི་ནང་མི་མང་གིས་དོ་སྣང་བྱེད་མཁན་མི་འདུག་ཨ་འདི། ལགས་སོ། ཨ་ནི་སྤྱིར་བཏང་ད་ལྟ་འཚམས་གཟིགས་འདི་གི་ཕྱོགས་གཉིས་ཀ་གི་འབྲེལ་ལམ་ཇེ་སྡུག་ལ་སོང་ཡོད་པ་འདི་བསྐྱར་གསོ་འདྲ་བོ་ལབ་ན་འདྲ། ཡང་ན་དེ་ལ་ཡང་བསྐྱར་ལམ་ཁ་ཅིག་བཟོ་ཐུབ་ཀྱི་ཡོད་པ་རེ་བ་རྒྱག་གི་ཡོད་ན། ད་ད་ལྟ་འདུག་ཅེས་བྱས་གྲོས་མོལ་གནང་ཚར་བའི་རྗེས་ལ་ཡ། ཁོ་གཉིས་གཉིས་ཆར་ལོག་གི་སྤེལ་བའི་གསལ་བསྒྲགས་ནང་ལ་རྒྱ་ནག་གཞུང་གསལ་བསྒྲགས་ནང་ལྟོས་དང་། གསལ་བསྒྲགས་ནང་ལ་སྤྱིར་བཏང་གི་རྒྱུན་དུ་ཡིན་ན་ད་རྒྱལ་ཁབ་གཉིས་འདི་བྱས་ཚར་བའི་རྗེས་ལ་ཡ་གསལ་བསྒྲགས་ནང་ལ་ཡ་རྒྱུན་དུ་ཁོ་རང་མཐོང་ཡ་ཚིག་ཅིག་ཐུན་མོང་གི་ཅིག་གི་དམིགས་ཡུལ་སྒྲུབ་ཡ་ད་ཡ་དང་ཡང་ན་ཅིག་གི་ཐུན་མོང་གི་ཅིག་ལྟ་བ་ཅིག་བྱས་ཟེར་མཁན་དེ་ཧ་ལམ་ད་རིང་དུས་ཚོད་ནང་ལ་ཡ་ཁྱོན་ནས་གལ་དམིགས་བསལ་འདི་ལྷག་པར་དུ་ཡིན་ན་ད་རིང་ནང་འདི་འབྲས་བུ་ཐོན་པར་ཟེར་འདི་ད་ཕྱོགས་གཉིས་ཆར་ལོག་གི་གལ་དམིགས་བསལ་ག་གེ་ལབ་མི་འདུག་དེ་འདྲ་སོང་ཙང་གྲོས་མོལ་བྱས་པའི་འདི་དངོས་ཡོད་ཀྱི་འདི་གནས་ཚུལ་མི་ག་ཚོད་བྱེ་བྲག་གི་འདི་སྒང་ལ་ཡ་ད་གྲོས་མོལ་གནང་ཡོད་པ་འདྲ། དེ་ལས་ཡིན་ན་ལས་འདི་ག་བསྟན་ཡག་གི་ཡོད་པའི་བཟོ་འདྲ་འདུག་དེ་ཚོ་པ། ད་ཡིན་ན་ངས་ཞུས་པ་དེ་རེད། ཕྱི་ནས་བལྟས་པ་ཡིན་ན་ངས་བྱས་ན་དོན་སྙིང་ཆེན་པོ་ཞིག་རེད་བསམ་འདུག་ག་རེ་ཟེར་ན། ཐོ་ནི་བྷི་ལིན་ཀེན་ད་རེས་ཡིན་ན་རྒྱ་ནག་ལ་ཡར་ཕེབས་པ་དེ་ཡིན་ན། འདས་པའི་ལོ་ལྔའི་ནང་ལ་ཐེངས་མ་དང་པོ་ཆགས་བཞག་ད་ཅིག་ཨ་མི་རི་ཀ་དང་རྒྱ་ནག་རྒྱལ་ཁབ་འདི་ག་ཚོད་ཆེན་པོ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རྒྱ་ནག་ལ་ཡར་ཕེབས་པ་ཐེངས་མ་དང་པོ་ད་ལོ་ལྔའི་ནང་ལོགས་ལ་ཡར་ད་ལྟའི་སྲིད་འཛིན་གཅིག་པོ་མ་རེད། དེ་སྔོན་གྱི་སྲིད་འཛིན་ནས་རྒྱུན་རིང་པོ་ཅིག་ག་ད་ཕེབས་ཐུབ་ཡོད་མ་རེད། དེ་ཕེབས་མ་ཐུབ་པ་དེ་ཡིན་ན་ད་རིང་ཕེབས་ཁོ་རང་གིས་ད་ཕ་གིར་ཕེབས་པའི་རྗེས་ལ་ཡིན་ན་ད་ཞི་ཅིན་ཕིང་ག་ད་སྡོད་ནས་མ་སྡོད་ནས་ག་ད་ཐོ་ནི་བྷི་ལིན་ཀེན་ལ་ཡར་མཇལ་འཕྲད་གནང་ཡ་ད་དེ་ཚོ་གང་ག་བྱེད་དགོས་ཁེལ་སོང་ཨ། དེ་ཚོ་གང་ག་ལོག་འདི་སྔོན་ལ་བྱས་ཨ་ཡོང་ཟེར་མང་པོ་ལབ་སྐོར་དེ་ལ་ཞུ་དགོས་མཐའ་མ་དེ་བྱས་སོང་ཨ། དེ་བྱས་པ་འདི་གའི་ཚང་མ་ནས་ཡིན་ན་ངས་བྱས་ན་ད་དེ་གཉིས་གཉིས་འབྲེལ་བ་དེ་སྡུག་རུ་མ་འགྲོ་ཡ་ད་རྒྱ་ནག་གཞུང་ནས་ངས་ད་གིན་ཞུས་པ་ནང་བཞིན་རེད། རེ་བ་བྱས་པ་ཡིན་ན་ཅིག་ཨ་མི་རི་ཀས་རྒྱ་ནག་ལ་ཡ་ད་དཔལ་འབྱོར་གྱི་བཀག་སྡོམ་བྱས་ད་དེ་ཚོ་ཚར་ཁེལ་མང་པོ་ཞེ་པོ་ཅིག་སྐོར་བ་ཚན་རིག་ལག་རྩལ་བཀག་ཡ་དེ་ཚོ་དེ་ཚོ་མར་སྡུག་རུ་མ་འགྲོ་ཡ་ཅིག་རེ་བ་ཕལ་ཆེར་བྱས་ཡོད་ཀྱི་ལ་དེ་ཚོར་ཤུགས་རྐྱེན་ངེས་ཅན་ཐེབས་སྲིད་པ་རེད་བསམ་གྱི་འདུག་ལགས་སོ། ཨ་ནི་སྒང་ནས་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་ད་ཁོ་གཉིས་ཆ་གི་འབྲེལ་ལམ་སྤྱིར་བཏང་ཇེ་སྡུག་ལ་སོང་། ད་ལོ་ལྔ་གི་ནང་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་གཅིག་རྒྱ་ནག་ལ་ཕེབས་པ་ཐོག་མ་ཆགས་ཡོད་རེད་ལབ་གི་འདུག་ད་ལྟ་རྒྱལ་སྤྱིའི་ནང་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱ་ནག་ལ་ཅིག་འབྲེལ་བ་བྱེད་ཡ་འདི་ལ་འགོག་རྐྱེན་ལབ་ན་འདྲ་དཀའ་ངལ་སྔོན་མ་དང་མ་འདྲ་བ་ཅིག་ཡོང་གི་ཡོད་པ་འདི། ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱ་ནག་ལ་ལྟ་བའི་ལངས་ཕྱོགས་དེ་འགྱུར་བ་སོང་རེད་པས། ཡང་ན་ད་ལྟ་ཞི་ཅིན་ཕིང་གིས་བཟུང་ཡོད་པའི་རྒྱ་ནག་དེ་ཁྱོན་ནས་འབྲེལ་བ་བྱེད་ཡ་ཁག་པོ་ཆགས་ཡ་གི་དེ་འདྲའི་དུས་ཚོད་ཅིག་གི་ཆགས་རེད། རེད། ད་ལྟ་བལྟས་པའི་ཕྱི་ཁ་ནས་བཤད་མཁན་ཡིན་ན་ངས་བྱས་ན་ད་ཅིག་གི་ ཁོ་རང་ད་ཞེ་དྲག་རྙོག་དྲ་ཚ་པོ་ཅིག་རེད་བ། ད་འབྲེལ་བ་དེ་གཉིས་གཉིས་ད་ལྷག་པར་དུ་ད་ཁྱེད་རང་གསུང་ཡ་བྱས་ན་ནུབ་ཕྱོགས་རྒྱལ་ཁབ་གཞན་པ་དེ་ཚོས་ད་གང་ག་ལོག་དེ་གི་རྒྱ་ནག་དང་འབྲེལ་བ་དེ་ལོ་ཁ་ཤས་ཤིག་ནང་སྡུག་རུ་ཞེ་དྲག་ཕྱིན་སོང་ཨ། བྱས་ཙང་དེའི་རྒྱུ་མཚན་དེ་མང་པོ་ཞུ་ཆོག་གི་རེད། རྒྱུ་མཚན་སྣ་མིན་སྣ་ཚོགས་མང་པོ་ཞུ་ཆོག་རེད། ད་ཡིན་ནའི་ལས་ཁོ་གཅིག་རྒྱུ་མཚན་ལྟེ་བ་རེ་འཚོལ་ཡ་བྱས་པ་ཡིན་ན་ད་ངས་བྱས་ན་གཙོ་བོ་དེ་ཡིན་ན་ད་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་བྱེད་སྟངས་དེ་རེད་བསམ་གྱི་འདུག་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་དེ་གཅིག་རྒྱལ་སྤྱིའི་ཐོག་གཅིག་པོ་མ་རེད། རྒྱ་ནག་རྒྱལ་ནང་གི་ཨ་ནི་གང་ལྟར་ད་སྲིད་ཇུས་འཛིན་སྟངས་དང་དེ་ཚོ་ཡིན་ན། ཨ་ནི་ད་ལྟའི་སྲིད་ཇུས་འདི་ད་འབྲེལ་བ་དེ་འདི་འདྲ་ཆགས་ཡག་གི་རྒྱུ་མཚན་རེ་གཅིག་དང་གཙོ་བོ་གཅིག་འཚོལ་དགོས་ཡིན་ད་དེ་ཕལ་ཆེར་ཏན་ཏན་རེད་བསམ་གྱི་འདུག་དེ་ནི་དཔེ་རུ་བཞག་པ་ཡིན་ན་རྒྱ་ནག་རྒྱལ་ནང་ལ་ཡ་ད་ང་རང་ཚོ་མངོན་གསལ་དོད་ཤོས་ཅིག་ཨ་ནི་ཤིན་ཅང་ལ་ཡ་ཨ་ནི་ད་ཝི་གུར་མི་རིགས་སྟོབས་ནག་དེ་གས་དེ་ཡིན་ན་བཀག་ཉར་བྱས་ད་འདི་ཚོ་གཅིག་བྱེད་དུས་ཧོབ་ད་ག་བལྟས་ན་མི་ཁ་ཤས་ཀྱིས་ད་དོ་སྣང་མ་བྱས་བྱས་ཚོང་པ་དེ་ཚོ་ཨ་འདི་གནས་ཚུལ་ཆུང་ཆུང་རེད། གྲངས་ཉུང་མི་རིགས་རེད་ཅེས་བཤད་ཀྱི་ཡོད་རེད་བ། ཡིན་ནའི་ལས་ཨ་མི་རི་ཀ་ལྟ་བུའི་ཡིན་ན། དམངས་གཙོའི་རྒྱལ་ཁབ་དང་ཁོའི་ཆབ་སྲིད་ཀྱི་རིན་ཐང་དེ་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་བརྩི་མཁན་ཅིག་རྒྱལ་ཁབ་ཅིག་ངོས་ནས་བཤད་པ་ཡིན་ན་རྒྱལ་ཁབ་ཆེན་པོ་གཞན་པ་ཅིག་དང་ཅིག་འབྲེལ་བ་ཡག་པོ་ཞིག་བཙུགས་དགོས་ཀྱི་ཡོད་ན་དེ་ཚོ་ཡིན་ན་གནས་ཚུལ་ཆུང་ཆུང་ཅིག་རེད་མི་འདུག་ཨ། ལྷག་པར་དུ་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་ངས་དོགས་པ་ལ་ཡ་ཅིག་ཨ་མི་རི་ཀ་དང་རྒྱ་ནག་སྐོར་ལ་ཡ་ཅིག་ཞིབ་འཇུག་བྱེད་མཁན་དེ་ངོ་ཤེས་མི་དེ་ཡོད། ཁོ་ཚོས་མང་པོས་ཟེར་གྱི་འདུག་དེའི་སྐབས་དེ་ཤིན་ཅང་གནས་ཚུལ་དང་པོ་ཐོན་དུས་ཙམ་པ་ཡིན་ན་ད་ཁོ་ཚོ་ཕར་རྒྱ་ནག་ལ་ཡང་སེ་འགྲོ་མཁན་དེ་རེད་བ། རྒྱ་ནག་འགོ་ཁྲིད་དེ་ཚོ་མང་པོ་ལབ་ཡིན། ད་ཤིན་ཅང་གནས་ཚུལ་ཁྱོད་ཚོས་གཅིག་བྱས་ན་ས་གནས་འགོ་ཁྲིད་དང་དེ་གས་བྱེད་ཀྱི་ཡོད་སྲིད་པ་ཡིན་དེ་ཡིན་གྱི་རེད། གཟབ་གཟབ་མ་བྱས་ན་གནས་ཚུལ་དེ་ཉི་མ་གཅིག་ཡིན་ན་དཔེ་བསགས་བྱས་ཡིན་ན་ཨ་ནི་དངོས་གནས་ཕ་གིར་ཡ་སྦོམ་དེ་བ་ག་ཚོད་རེད། དུས་ཚོད་བཀག་བྱས་བཀག་བཞག་པ་འདི་ནང་བཞིན་རེད། ཉི་མ་གཅིག་དུས་ཚོད་དེ་སླེབས་དུས་འབར་དུས་ཙམ་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཚུར་རུག་རུག་བཟོ་ཐབས་མེད་པ་ཆགས་ཡ་ཉེན་ཁ་ཡོད་རེད། ད་ཅེས་ཁོ་ཚོས་མང་པོ་ཉེན་བརྡ་བཏང་བའི་ཟེར་འདུག་ཨ། ཨ་ནི་དེ་དུས་ཙམ་པ་ད་དོ་སྣང་བྱས་ན་མ་བྱས་ན་གང་ལྟར་མཐའ་མ་དེ་ཡིན་ན་ད་ད་རེས་ཁ་སང་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྡུག་འགྲོ་བའི་རྒྱུ་མཚན་དེ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མཚོན་རེ་དྲངས་ཚར་བ་ག་དུས་ཡིན་ནའི་ཤིན་ཅང་སྐོར་དེ་ཤུགས་ཆེན་པོ་ཞེ་པོ་བཤད་ཡ་ཆགས་སོང་ཨ། ད་ག་ནང་བཞིན་ཡིན་ན་ད་ཞི་ཅིན་ཕིང་གིས་ཁོ་རང་གི་གཙོ་བོའི་རྩ་བའི་ཐོག་ནས་ཡིན་ན་བསམ་བློའི་ག་ཚོད་རེད། དོན་རྒྱུ་མཚན་རེ་གཉིས། གཅིག་དེ་ནི་རྒྱལ་ནང་ལ་ཡ་ད་དམར་པོའི་ག་ཚོད་རེད་ཅིག་གི་ནུས་པ་དང་དེ་ག་དེ་དབང་ཆ་དེ་ག་དེ་ད་དུང་རྒྱ་སྐྱེད་དང་ཤུགས་ཆེར་དང་གཅིག་སྒྲིལ་བྱེད་ཡ་དེ་ལ་ཡ་འདོད་པ་ཞེ་པོ་ཅིག་དུས་རྒྱ་ནག་ནང་ལོགས་ཁྱོན་ཡོངས་དམ་དྲག་བྱེད་ཡ་ཤུགས་ཆེར་ཕྱིན་སོང་། ཨ་ནི་ཕྱི་རྒྱལ་ཆ་བཞག་པ་ཡིན་ན་ལས་ད་རྦད་སྔས་མ་ཡིན་ན་ཏེང་ཞའོ་ཕིང་གི་སྐབས་ཡིན་ན་ད་རྒྱུན་རིང་པོ་ཅིག་རྒྱ་ནག་གི་ཁོ་ནུས་པ་དེ་མར་སྦས་བྱས་བཞག་བྱས་ཡིན་ན་མུ་མཐུད་བྱས་ཡར་རྒྱས་འགྲོ་གི་ཡིན་ཟེར་ནས་སྲིད་ཇུས་འབྱོར་བ། ད་དེའི་དུས་ཚོད་དེ་མཇུག་སྒྲིལ་བྱས་ཡིན་ན་ད་དངོས་གནས་རྒྱ་ནག་གི་ནུས་པ་དེ་བེད་སྤྱོད་བཏང་བྱས་རྒྱ་ནག་གི་དབང་ཆ་དང་རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་ཡིན་པ་དེ་ཕྱིར་བསྟན་ཡག་གི་དུས་ཚོད་ཅིག་རེད་བསམ་བྱས། དེ་འདྲས་ཀྱི་དུས་ཚོད་ངས་བྱས་ན་རྩིས་ནོར་ཞེ་པོ་ཐེབས་བྱས། ཨ་ནི་རྒྱ་ནག་གི་ག་རེ་རྒྱ་མཚོའི་ཁ་ཐོག་པ་ལ་ཡ་གླིང་ཕྲན་དང་དེ་ཚོ་རྒྱག་ཡ་དེ་ཚོ་མང་པོ་བྱས་བྱས་དེ་ཚོ་གང་ག་མཉམ་དུ་ཅིག་ཡོང་ཡག་གི་དུས་ཚོད་དེ། ད་ཨ་མི་རི་ཀ་ལྟ་བུའི་རྒྱལ་ཁབ་འདས་པའི་ལོ་40ནང་རྒྱ་ནག་རེ་བ་བྱས་རེ་བ་བྱས་ཏིས་ཏིས་དྲག་འགྲོ་ཏིས་ཏིས་དྲག་འགྲོ་བསམ་རེ་བ་བྱས་པའི་ག་འདི་ཨ་ནི་འདུག་རྒྱ་ནག་བྱེད་སྟངས་འདི་སྡུག་རུ་སྡུག་རུ་འགྲོ་དུས་མི་དེ་གའི་མཐའ་མ་ད་ག་འདྲ་འུ་རུ་ཐུག་བྱས་ད་ག་འདྲ་ད་ཡོང་ཡ་མི་འདུག་བསམ་བསམ་ཅིག་བྱུང་བྱས་ཡིན་ན་ངས་བྱས་ན་ད་འགྱུར་ལྡོག་རེ་འདྲ་བྱུང་བསམ་འདུག་ད་ཡིན་ན་ལས་རྒྱ་ནག་གཅིག་པོ་མ་རེད། སྐབས་དེ་ཡིན་ན་སྲིད་འཛིན་ཁྲོམ་ཕལ་ཆེར་ཡིན་ན་ད་སྔ་མོའི་སྲིད་འཛིན་གཞན་པ་དང་མ་འདྲ་ཅིག་གི་ལས་ཀ་ད་ཚོ་ག་ཚོད་རེད་ཡ་ཡུ་ཚ་པོ་དང་ཐག་ཆོད་པོ་དང་། དེ་འདྲའི་ཤུགས་ཆེ་དེ་ཚོས་ད་ལྟ་ཡིན་ན་གནས་སྟངས་སྡུག་ཅག་དེ་ཆགས་ཡག་གི་རྒྱུ་མཚན་དེ་ག་འདྲ་སྣ་མིན་སྣ་ཚོགས་ལ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ད་ལྟ་གི་འཚམས་གཟིགས་དེའི་སྐབས་ལ་ཕྱོགས་གཉིས་ཆ་ད་ད་ལྟ་འདི་ཞི་ཅིན་ཕིང་ལ་མཇལ་འཕྲད་གྲོས་མོལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཆིན་ཀང་མཉམ་དུ་ཕལ་ཆེར་ཆུ་ཚོད་7་8ཅིག་ལ་སྐད་ཆ་བཤད་རེད་ལབ་གི་འདུག་ད་ག་ནང་བཞིན་གྱི་ཝང་དབྱི་མཉམ་དུ་ཆུ་ཚོད་3དེ་འདྲའི་སྐད་ཆ་བཤད་ཡིན་ས་རེད། སྐད་ཆ་དེ་ཚོ་གི་ནང་གི་བརྗོད་དོན་གཙོ་བོ་དེ་ག་རེ་ག་རེ་ཡིན་ན། མཐུན་ཕྱོགས་དང་མ་མཐུན་ས་དེ་འདྲའི། ད་འདི་མི་འདི་ཅིག་གསལ་པོ་ཞིབ་འདི་ད་མང་པོ་མི་འདུག་དེ་ལས་ག་ཚོད་ཁོང་ཚོ་ག་འདྲ་བཤད་མེད་མི་འདུག་དེ་ལས་ཡིན་ནའི་ལས་ད་གྲོས་མཐུན་བྱེད་དགོས་ཡག་གི་གྲོས་གཞི་འདི་ད་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་དང་ཨ་མི་རི་ཀ་བར་དུ་ལ་ལས་གནད་དོན་གལ་ཆེ་ཤོས་ཅིག་ཡིན་ན་ཐའེ་ཝན་གྱི་གནད་དོན་ད་འདི་ཉེན་ཁ་ཆེ་ཤོས་བརྩི་གི་འདུག་གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་གསུམ་དེ་བྱས་པ་ཡིན་ན། དངོས་གནས་ཕལ་ཆེར་ཨ་མི་རི་ཀའི་དམག་དེ་ནང་ཞུགས་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་དངོས་སུ་ཐད་ཀར་གྱི་དམག་འཁྲུག་ཡོང་ཡ་ཉེན་ཁ་ཡོད་རེད་ཟེར་ད་ཚང་མ་ལོག་གི་སེམས་ཁྲལ་བྱས་གཙོ་བོ་དེ་རེད། ད་ག་ནང་བཞིན་གྱི་ད་ལྟ་གི་དཔལ་འབྱོར་གྱི་གནད་དོན་ད་རྒྱ་ནག་ངོས་ནས་བཤད་ཡ་འདོད་པ་ཡོད་པ་གལ་ཆེ་ཤོས་དེ་ཡིན་ས་རེད། ཐོག་པ་ལ་ཡ་ཚན་རིག་ལག་རྩལ་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་སྲིད་འཛིན་བའི་ཌེན་གྱི་ཨ་ནི་སྲིད་གཞུང་གིས་ཡིན་ན་བཀག་སྡོམ་བྱས་བྱས་ཡིན་ན་དེར་ག་རྒྱ་ནག་ལ་ཡ་བཙོང་མ་བཅུག་ཡ་ད་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་རྒྱ་ནག་ངོས་ནས་རེ་བ་དེ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་དེར་ག་རྒྱ་ནག་ལ་ཡ་དཔལ་འབྱོར་དང་དེ་འདྲས་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། རྒྱ་ནག་ལྷག་པར་དུ་ནི་ཚན་རིག་ལག་རྩལ་དང་དེ་ཚོ་མདུན་སྐྱོད་བྱེད་དགོས་བྱུང་ན་དེ་ཚོ་བཀག་སྡོམ་བྱས་བྱས་བསྡད་པའི་ཆ་རྐྱེན་འོག་ལ་ཡ་མུ་མཐུད་བྱས་མདུན་འགྲོ་ཡ་ཞེ་དྲག་ཁག་པོ་རེད། བྱས་ཙང་འདིའི་རེ་བ་དེ་ད་རྒྱ་ནག་ངོས་ནས་བཤད་པ་ཡིན་ན། དེའི་སྐོར་བཤད་ཡ་འདོད་པ་ཞེ་དྲག་ཡོད་ས་རེད་བསམ་གྱི་འདུག་ཨ་ནི་ཨ་མི་རི་ཀའི་ངོས་ནས་ད་དེ་རིང་དཔེར་ཆ་བཞག་ན་ཕྱི་སྲིད་དྲུང་ཆེ་ཐོ་ནི་བྷི་ལིན་ཀིན་གྱིས་གསར་འགོད་ཚོགས་འདུའི་སྒང་གསུངས་སོང་། ད་རང་རང་ཕ་གིར་ཡ་ཨ་མི་རི་ཀའི་ཨ་ནི་རྒྱ་ནག་ལ་བཞུགས་མཁན་གྱི་གཞུང་ཚབ་ཆེན་མོ་བྷརན་སི་ཉིད་ཅོ་ར་ཁོ་རང་ལ་ཡ་ད་རང་ཨ་ མི་རི་ཀའི་གསར་འགྱུར་བརྒྱུད་ལམ་གཅིག་གིས་བཀའ་འདྲི་ཞུས་པའི་སྒང་ལ་ཁོ་རང་གིས་གསུངས་འདུག་ཨ་ནི་གལ་ཆེན་པོ་གཅིག་ཡིན་ན་འགྲོ་བ་མིའི་ཐོབ་ཐང་འདི་ད་རིང་ནི་ཞེ་དྲག་ཕ་གི་གནས་ཚུལ་གལ་ཆེན་པོ་ཅིག་གསུངས་པ་ཡིན། དེའི་ནང་ལོགས་ནས་ཤིན་ཅང་ནང་ལོགས་ཀྱི་གནས་སྟངས། བོད་ནང་ལོགས་ཀྱི་གནས་སྟངས། ཧོང་ཀོང་ནང་ལོགས་གནས་སྟངས་འདི་ཚོ་ཡིན་ན་ཁོ་ཚོས་ཤུགས་ཆེན་པོ་ཞིག་བྱས་གསུངས་ཡོད་ས་རེད། དེ་མ་ཡིན་པའི་ཡིན་ན་གནས་ཚུལ་ད་ཆུང་ཆུང་ས་སོགས་རེད། ད་ཆུང་ཆུང་དེ་མ་རེད། ད་རྒྱ་ནག་དང་འདི་བར་དུ་ལ་ཡ་ཨ་མི་རི་ཀའི་ནང་ད་རེས་ཁ་སང་དུག་རྫས་ཞེ་དྲག་ཡོང་གི་ཡོད་རེད། ད་ག་ཚོད་རེད། མིས་བེད་སྤྱོད་བཏང་ཡ་དུག་རྫས། དུག་རྫས་དེ་ཚོ་ཁོ་རང་ཐ་མག་ཐ་མག་ད་ཐ་མག་ཟེར་ཐ་མག་ལ་དུ་འདི་མ་རེད། ད་སྨན་གསུམ་ད་རེད། ད་སྨན་རེད། ད་དེ་ཚོ་ ཉལ་ཐ་རེད། ད་ཉལ་ཐ་སོགས་རེད། ད་སྨན་རེད། སྨན་རང་ཟེར་བྱས་ད་ར་བཟི་གི་ཡོད་རེད་པ། འོ་འདི་བྱས་བྱས། ད་དེ་ཚོའི་ཡོང་ས་ཁོར་སྨན་རང་ད་ཕལ་ཆེར་རྒྱ་ནག་རང་བཟོ་གི་མེད། ད་སྨན་བཟོ་ཡག་གི་རྒྱུ་ཅིག་རྫས་ལུད་དེ་ག་ཡོད་རེད་པ། རྫས་དེ་ག་ཡོད་རེད་པ། འདི་ཚོ་ཡིན་ན་ཧ་ལམ་མང་ཆེ་རྒྱ་ནག་ནས་ཡོང་གི་ཡོད་ས་རེད། ད་མེག་སི་ཀོ་དང་དུ་བ་འགྲོ་གི་ཡོད་ས་རེད། ད་འདི་བཀག་ཡག་དེ་ཨ་མི་རི་ཀའི་གཞུང་གིས་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། ད་འདི་ཕོན་ཆེན་པོ་ཞེ་པོ་ཅིག་འདྲ། རྒྱ་ནག་གཞུང་གིས་དངོས་གནས་བཀག་ཡག་འདོད་པ་བྱས་ན་རྒྱ་ནག་ནང་བཞིན་གྱི་ད་རྒྱལ་ཁབ་དམ་པོ་ད་ག་ཙམ་ཅིག་ནང་ལོགས་ལ་ཡ། དེ་འདྲའི་ཁྲིམས་འགལ་གྱི་ཨ་ནི་རྫས་སྦྱོར་དེའི་རིགས་ཤིག་ད་ག་ཙམ་ཅིག་ཕོན་ཆེ་བཟོས་པ་མ་ཟད་ཡིན་ན་ཕྱི་རྒྱལ་བཏང་ཡག་དང་དེ་རྒྱ་ནག་བཀག་ཉར་འདི་ཏན་ཏན་བཀག་ཐུབ་རེད་པ། ག་རེ་བྱས་བྱས་བཀག་གི་ཡོད་མ་རེད། ད་དེ་ཡིན་ན་ཨ་མི་རི་ཀའི་ནང་ལོགས་ཀྱི་ཨ་མི་རི་ཀའི་རྒྱལ་ནང་དང་འབྲེལ་བ་ཞེ་དྲག་ཡོད་པའི་མགྱོགས་གནས་ཚུལ་ཅིག་རེད། ལགས་སོ། དེ་ནས་ད་ངས་ད་ལྟ་རྒྱ་རིགས་དཔྱད་བརྗོད་པ་དེ་འདྲའི་ཁ་ཤས་ལ་ཉན་ཡིན་རེད་བ། ཁོ་ཚོ་གིས་མང་པོ་ཅིག་གིས་དེ་བཤད་གི་བསྡད་ཤག་ད་ད་ཐེངས་ཨན་ཐོ་ནི་བྷི་ལིན་ཁེན་ཕ་གི་རྒྱ་ནག་ལ་ཕེབས་དགོས་ཡ་ད་དེ་ཚོ་དེ་ནས་རྒྱ་ནག་གི་ཕྱོགས་ནས་ཡིན་ན་ཆེས་མཐོའི་འགོ་ཁྲིད་དེ་ཚོ་མཉམ་དུ་མཇལ་འཕྲད་བྱེད་དགོས་ཡ་དེ་གཙོ་བོ་དཔལ་འབྱོར་གྱི་གནས་ཚུལ་དང་འབྲེལ་བ་ཡོད་རེད། ཚོང་ལས་ཀྱི་གནད་དོན་དང་འབྲེལ་བ་ཡོད་རེད། ཨ་ནི་ཚོང་པ་ཆེན་པོ་དང་བཟོ་གྲྭ་ཆེན་པོ་དེ་ཚོ་གི་ད་རྒྱལ་ཁབ་གཉིས་ཆ་དེ་འདྲའི་བྱེད་དགོས་ཡ་གི་གནོན་ཤུགས་མང་པོ་སྤྲད་ཡོད་རེད་ལབ་གི་འདུག་འདི་ག་འདྲ་འདྲ་བོ་ཅིག་ལྟ་དགོས་གོ། འདི་རྒྱ་ནག་གི་དཔལ་འབྱོར་ལབ་གི་ཡོད་རེད་པས། རེད་རེད། ད་འདི་ངས་བྱས་ན་ཏན་ཏན་རེད་བསམ་གི་འདུག་མང་ཆེ་ཚོད་དཔག་དེ་འདི་བྱེད་ཀྱི་འདུག་ད་ངས་ད་གིན་ཞུས་པ་ནང་བཞིན་ཨ་མི་རི་ཀའི་ངོས་ནས་ད་འབྲེལ་བ་དེ་སྡུག་གི་ཡོད་པའི་ནས་ད་ཡར་རྒྱས་ཞེ་པོ་བཏང་ཡ་འདོད་པ་དེ་ཡོད་མ་རེད། ལས་ཡིན་ནའི་ཁོ་ཞེ་པོ་ཞིག་ཉེན་ཁའི་ནང་མ་ལྷུང་ཡ་ཅིག་གི་དེ་ད་རེ་བ་གཙོ་ཆེ་ཆེ་ཡིན་ན་ད་རིང་འབྲེལ་བ་བྱས་ཏེ་དེ་རེད་བསམ་གི་འདུག་ད་རྒྱ་ནག་ངོས་ནས་ཁོ་ཚོའི་རེ་བ་གཙོ་བོ་དེ་ངས་བྱས་ན་དཔལ་འབྱོར་རེ་བ་རེད་བསམ་གི་འདུག་རྒྱ་ནག་ལ་ད་རེས་ཁ་སང་ཡིན་ན་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་ཁ་སང་ཡིན་ན་ཅིག་ནད་ཡམས་ཀྱི་བཀག་སྡོམ་རྒྱུན་རིང་པོ་བྱས་པ་ར། ནད་ཡམས་བཀག་སྡོམ་བྱས་ཚར་ནས་དེ་མཇུག་སྒྲིལ་བའི་རྗེས་ལ་ཡིན་ན་རྒྱ་ནག་དཔལ་འབྱོར་དེ་ཡར་རྒྱས་ཞེ་པོ་ཅིག་ད་གང་ལྟར་ཨ་མི་རི་ཀའི་ནང་ལ་འདིར་གཏོང་བ་བཀག་སྡོམ་དེ་གློད་དུས་ཙམ་པ་མི་གང་ག་ལོ་ཟ་ཁང་ཕྱིན་དཔལ་འབྱོར་ཡར་རྒྱས་ཞེ་པོ་འགྲོ་གི་རེད་བ། དེ་འདྲའི་ཟླ་བ་གཉིས་བྱས་པའི་རྗེས་ལ་ཡ་ཟླ་བ་གསུམ་པ་ད་བཞི་པ་ལྔ་པ་ལྟ་བ་ནས་ད་ཙམ་པ་བསྡོམས་རྩིས་སུ་ལྟ་དུས་ཞེ་པོ་ཅིག་མར་འགོར་ཕྱིན་ཚར་སོང་བ། དེ་ངས་མིས་ཚོད་དཔག་བྱས་ན་ད་དེ་ཕལ་ཆེར་ད་ལོའི་ལོའི་རིང་ག་ད་ལས་ཉུང་ཤོས་ལས་རྦད་དེ་ཞེ་པོ་ཅིག་ཡར་འཕར་གྱི་རེད་བསམ་པ་དེ་ལས་དེ་འཕར་མེད་མ་ཟད་ཡིན་ན། དེ་སྐྱོ་རུ་ཕྱིན་བྱས་ཡིན་ན་ད་དེར་སྐད་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། དེ་ཡོད་པ་དེ་མངོན་གསལ་དོད་པོར་བཞག་བྱས་ཀྱི་ཁ་མེད་གཉིས་ཀ་རང་རྒྱ་ནག་དབུས་དངུལ་ཁང་གིས་ཡིན་ན་སྐྱེད་ཀ་དེ་ཚོ་མར་བཅག་ཡག་དང་ད་ག་ནང་བཞིན་ཅིག་གཞུང་གིས་ཡིན་ན་བུ་ལོན་ཆེན་པོ་ཞེ་པོ་ཅིག་བཟོས་བྱས་ཡང་ཅིག་ཟམ་པ་རྒྱག་ཡག་དང་ལམ་ཁ་བཟོ་ཡག་དང་རི་ལི་ལྕགས་ལམ་བཟོ་ཡག་དང་དེ་འདྲས་ད་གང་ལྟར་དཔལ་འབྱོར་འཁྲུག་བཏང་ཡག་གི་ཐབས་ཤེས་ཞེ་པོ་ཅིག་ཕལ་ཆེར་མ་འོངས་པའི་ཉིན་ཁ་ཤས་ཤིག་ནང་བྱེད་ཀྱི་ཡོད་ས་རེད། བྱས་བྱས་ཡིན་ན་ད་ད་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡང་དཔལ་འབྱོར་གྱི་དཀའ་ངལ་དེ་ཞེ་པོ་ཅིག་མངོན་གསལ་དོད་དོད་ཕྱིན་བྱས་ལྷག་པར་དུ། རྒྱ་ནག་ནང་ལོགས་ཀྱི་གཅིག་གི་འབྲིང་རིམ་གྱི་ཆེ་ཆུང་དེ་ཚོ་ཡོད་རེད། འབྲིང་རིམ་དང་ཆུང་ཆུང་གི་ཚོང་ལས་དེ་ཚོ་ཡོད་རེད། དེ་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད། ད་ཚོང་ལས་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ཀྱི་མིའི་ལས་ཀའི་གོ་སྐབས་བཟོ་མཁན་གཙོ་བོ་དེ་ཧ་ལམ་མི་དུང་ཕྱུར་3་མན་ཙམ་ཅིག་མང་ཆེ་དེ་རྙེད་བསྡད་ཀྱི་ཡོད་རེད། དེ་མ་ཟད་ཡིན་ན་ཚོང་ལས་དེ་ཚོ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཡང་རྒྱ་ནག་ནང་ལོགས་ཀྱི་སྤྱིར་བཏང་གི་མི་དཀྱུས་མ་དེ་ཚོ་ལ་ཡང་ད་80%་ཙམ་ཅིག་ལ་ཡང་ཐད་ཀར་གྱི་ཉིན་རེའི་འཚོ་བའི་ནང་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཚོ་ནས་ད་གང་ལྟར་ཅིག་མར་དོན་དགོས་ཁེལ་བ་ཡིན་ན། དེ་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་ད་དཔལ་འབྱོར་ཆེ་ཤོས་རེད། འཛམ་བུ་གླིང་ནང་ལོགས་ལ་ཡ་འདི་དང་འབྲེལ་བ་ད་ལྟའི་སུམ་ཅུ་བརྒྱད་སྡུག་ཏུ་སྡུག་ཏུ་ཕྱིན་པ་ཡིན་ན་རྒྱ་ནག་དཔེ་ཉེན་ཁ་ཆེན་པོ་དང་གལ་སྲིད་ཨ་མི་རི་ཀ་དང་འབྲེལ་བ་ཕྲན་བུ་ད་ཞེ་པོ་ཅིག་ཡར་རྒྱས་མ་བྱུང་ནའི་བཀག་སྡོམ་བྱེད་ཡ་དེ་སྡུག་ཏུ་མ་བཏང་ཡ་དེ་ད་ངས་བྱས་ན་རྒྱ་ནག་གཞུང་དམིགས་ཡུལ་ཆེན་པོ་ཞེ་པོ་བྱས་བྱས་ད་རིང་གི་ངས་བྱས་ན་རེ་བ་ཆེ་ཤོས་རེད། རྒྱ་ནག་གཞུང་གིས་དེ་བཅོལ་ཡོད་ཀྱི་བསམ་འདུག་ག་རེ་ཟེར་ན་དེ་མ་ཟད་ཡིན་ན་དཔེར་ན་ཆ་བཞག་ན་ད་ཁ་སང་དེ་སྲིད་འཛིན་བྷའི་ཌེན་གྱིས་དོ་བ་ལ་ཡ་ཁོ་རང་གི་ཞལ་འདེབས་སློང་ཡག་གི་ཅིག་མི་ཚོགས་ཆུང་ཆུང་ཞིག་གང་དངོས་གནས་བྱས་ན་ནང་མོལ་བཀའ་མོལ་ཡིན་ས་རེད། ད་དོ་གསར་འགྱུར་སྒང་ཐོན་ཤག་འདི་སྒང་ལ་ཡ་ཁོ་རང་གིས་ཨ་ནི་མི་ཚོ་གསུང་ཚུལ་པ་ཨོ་ང་ཚོ་རྒྱ་ནག་ལ་སེམས་ཁྲལ་ཞེ་དྲག་བྱེད་དགོས་མ་རེད་ཟེར་མི་གང་ལོག་རྒྱལ་མི་རྒྱལ་བྱས་ད་དེ་རིང་ཁ་སང་རྒྱ་ནག་སེམས་ཁྲལ་བྱེད་དགོས་རེད་པ། བྷའི་ཌེན་གྱིས་ཡ་ངས་དངོས་གནས་ཟེར་གྱི་ཡོད། ད་ཁོ་ཚོར་དེ་རིང་ཁ་སང་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་དགོས་འཕྲད་བྱས་བསྡད་ཡོད་རེད། དངོས་གནས་བྱས་ན་སེམས་ཁྲལ་དེ་བྱེད་དགོས་ཡ་ཡོད་མ་རེད་ཟེར་གསུངས་ཤག་ད་དེ་ཨ་མི་རི་ཀའི་གཞུང་གིས་དེ་གནས་ཚུལ་ཞེ་པོ་ཤེས་ཀྱི་ཡོད་རེད་པ། བྱས་ཙང་ཀ་ད་དེ་རིང་ཁ་སང་རྒྱ་ནག་ལ་ཡ་དངོས་གནས་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་འཕྲད་བསྡད་ཡོད་ས་རེད། འདི་ཡིན་ན་ཨ་མི་རི་ཀ་དང་ཐད་ཀར་འབྲེལ་བ་བཞག་རེད། དཔེར་ན་ཆ་བཞག་ན་རྒྱ་ནག་ནས་ཨ་མི་རི་ཀར་བཙོང་ཡག་གི་ཅ་ལག་གི་བརྒྱ་ཆ་དེ་ཕལ་ཆེར་ད་ནི་ཟླ་བ་སྔ་མ་དེ་ནང་ལོགས་ལ་བརྒྱ་ཆ་18་ཉུང་ཕྱིན་ཤག་ཨ་ནི་རྒྱ་ནག་གི་ད་བཟོ་ཚོང་ཁང་མང་པོ་ཅིག་སྤོ་རེད་པ། དེ་གཅིག་བྱས། ཨ་ནི་གཞན་པ་ད་ཧྲང་ཧའེ་ལ་སོགས་པ་དེ་ད་ལྟ་ནད་ཡམས་བཀག་སྡོམ་གྱི་སྐབས་ལ་ཕྱི་ལོགས་ལ་དེ་ཕྱི་རྒྱལ་བ་རྒྱ་ནག་ལ་བསྡད་ཡོང་མཁན་མང་པོ་ཅིག་རྦད་དེ་གནས་སྤོར་བྱས། ད་ཕྱི་རྒྱལ་གྱི་སློབ་གྲྭ་རྒྱ་ནག་ནང་ལ་ཡོད་པའི་ཕྱི་རྒྱལ་གྱི་སློབ་གྲྭ་དེ་ཚོ་ཡིན་ན་འདྲ་ཚང་མ་སྒོ་བརྒྱབ་ཤག་ལབ་གི་འདུག་ཚང་མ་ལབ་ནས་ད་ཧྲང་ཧའེ་གྲོང་ཁྱེར་འདྲ་བོ་ཅིག་ཡིན་ན་ཕྱི་རྒྱལ་གྱི་གྲོང་ཚོ་དེའི་ནང་ལ་མི་མེད་པ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་མཐོང་གི་འདུག་དེ་ཚོ་ཡ་གནས་ཚུལ་དེ་ཚོ་དང་འབྲེལ་བ་ཡོད་ན། རེད་རེད་རེད། ད་དེ་རེད། གཙོ་བོ་དེ་ཡིན་ན་མ་ཏང་གི་ཆེ་ས་ནས་བཤད་པ་ཡིན་ན་རྒྱ་ནག་དཔལ་འབྱོར་དེ་ད་ལོ་40་ཙམ་ག་ཞེ་པོ་ཅིག་ ཚ་པོ་ཞེ་པོ་ཅིག་བྱས་ཞེ་པོ་ཅིག་འཕེལ་རྒྱས་ཕྱིན་པའི་རྗེས་ལ་ཡིན་ན་ད་ག་ལེ་ག་ལེ་མར་འཇམ་ཡག་ཅིག་ཡིན་ན་ནད་ཡམས་མ་བྱུང་གོང་ནས་འགོ་བཙུགས་ཚར་བ་རེད། ད་འདི་ག་འདི་ནད་ཡམས་བྱས་བཀག་སྡོམ་བྱས་ཞེ་པོ་ཅིག་བཙུན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡོད་པའི་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་དང་དེ་ཚོ་མང་པོ་ཞེ་པོ་ཅིག་ད་ཁོ་ཚོ་རྒྱ་ནག་སྒོ་བརྒྱབ་གང་ག་ལོག་འགྲོ་མ་བཅུག་གི་འདུག་སྒུག་བྱས་བསྡད་ནས་ཡོང་མ་རེད། དེ་ཚོ་གང་ག་ཚོང་རྒྱག་དགོས་ར། བྱེད་བཙུན་པ་མང་པོ་ཞེ་པོ་ཅིག་ཨ་ནི་ཕྱི་རྒྱལ་ཁབ་དང་ས་ཆ་གཞན་པ་ལ་ཡང་ཐོན་ཚར་ཡོད་ས་རེད། ད་འདི་ག་ཡང་བསྐྱར་ཚུར་ལོག་ཟེར་དེ་ཞེ་དྲག་ཁག་པོ་རེད། འདི་ག་འདི་མང་པོ་ཅིག་གི་སེམས་ཁྲལ་ཅིག་ཡིན་ན་ད་བཟོ་ཚོང་ལས་ཁང་དེ་ཚོ་ཡིན་ན་ཁ་སང་ཡིན་ན་ཨུ་རུ་སུས་ནི་ཡུ་ཁུ་རེན་ལ་ཡང་དམག་འཁྲུག་བརྒྱབ་པའི་སྐབས་དེ་བེད་ནུབ་ཕྱོགས་རྒྱལ་ཁབ་དེ་ཚོས་གནོན་ཤུགས་ཅིག་སྤྲད་དུས་ཨུ་རུ་སུ་ན་ཡོད་པའི་ནུབ་ཕྱོགས་རྒྱལ་ཁབ་བཟོ་ཚོང་ལས་ཁང་དེ་ག་ཚང་མ་ལོག་གང་ལྟར་ཉི་མ་ཁ་ཤས་ཤིག་ནང་སྒོ་བརྒྱབ་བྱས་པ་ཚང་མ་དོན་གོ་ཁེབས་ར། བྱས་ཙང་གི་ཨ་ནི་བཟོ་ཚོང་ལས་ཁང་ཆེན་པོ་དེ་ཚོའི་ནང་ལོགས་སྐད་ཆ་ཞེ་དྲག་ཡོང་གི་ཡོད་ས་རེད། གལ་སྲིད་རྒྱ་ནག་ནང་ལོགས་ལ་ཡ་ད་ཁོང་ཚོས་ཅིག་བཟོ་གྲྭ་དང་དེ་ཚོ་ཞེ་པོ་ཅིག་བཞག་བཞག་པ་ཡིན་ན་ཉིན་གཅིག་རྒྱ་ནག་གིས་ཡིན་ན་ཐའེ་ཝན་ལ་ཡ་དམག་འཁྲུག་རེ་བརྒྱབ་ཡིན་ན་ད་འདི་ག་གང་ག་གཡུག་བཞག་བྱས་འགྲོ་དགོས་ཀྱི་རེད། དེ་ལས་སྔོན་ནས་དོན་ཡག་དེ་ཚོ་ད་དེ་ཚོ་གང་ག་ཅིག་རྒྱུ་མཚན་མང་པོ་ཞེ་པོ་ཅིག་མཉམ་དུ་གང་ལྟར་ཕུང་གསུམ་རེ་བལྟས་བྱས་འདི་ག་ད་ལོ་མང་པོའི་རིང་ཁང་ཚོང་དེ་ཚོ་ཞེ་པོ་ཅིག་འབར་བྱས་བསྡད་ཡོད་རེད། འདིའི་མར་འཇགས་ཡག་གི་དུས་ཚོད་ཅིག་སླེབས། དུས་ཚོད་དང་རྟགས་འདི་མང་པོ་ཅིག་རྒྱུ་རྐྱེན་ཅིག་མཉམ་འཛོམས་བྱས་བསྡད་ཡོད་ས་རེད། ལགས་སོ། སྔོན་མ་ཡིན་ན་ང་ཚོ་ཚོང་ཁང་དུ་བ་འགྲོ་དུས་དུག་ལོག་ཡིན་ན་འདྲ་ད་ག་འདྲ་ཉོ་བ་ཡིན་ན་མང་ཆེ་ཤོས་དེ་རྒྱ་ནག་ནས་བཟོ་རྒྱུ་རག་ཡོད་ར། ད་ད་ལྟ་མང་ཆེ་ཤོས་དེ་རྒྱལ་ཁབ་གཞན་པ་ནས་རེད་ཤག་ར་བ། དེ་རེད། ད་དེ་མི་གོ་ཡིན་ན་ད་རེས་ཁ་སང་ཡང་ཁ་སང་ཁེ་ཉིན་རང་ཅིག་གསར་འགྱུར་ནང་ཅིག་འཁོད་ཤག་ཅིག་ག་རེ་འདུག་ཟེར་ན་ད་དེ་སྔོན་ལ་ཡང་ལོ་ཕལ་ཆེར་10་ཙམ་རིང་ག་འཛམ་བུ་གླིང་གི་ད་ས་ཆ་ག་བ་ཅིག་ནས་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་དེ་ཡིན་ན་རྒྱ་མི་རེད་ཅེས་ལབ་བསྡད་ཀྱི་ཡོད་རེད་བ། ད་དེ་ནད་ཡམས་མཇུག་སྒྲིལ་ཕྱིན་པའི་རྗེས་ལ་ཡང་རྒྱ་ནག་ཕྱི་ལོགས་ལ་མི་འགྲོ་བཅུག་གི་ཡོད་མེད་རེད་བ། ཅི་ནས་ལས། ད་ད་རེས་ཁ་སང་ཡིན་ན་རྒྱ་གར་གྱི་ཚབ་བྱས་བཞག་ས། ད་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་མང་ཤོས་དེ་རྒྱ་མི་རེད་མི་འདུག་ད་རྒྱ་གར་ཆགས་བཞག་སོང་ང་། བྱས་ཙང་ད་ག་འཁོར་ནས་ཡུལ་སྐོར་སྤྲོ་འཆམ་ས་དེ་འགྲོ་ཡ་དེ་ཡིན་ན་རྒྱལ་ནང་གི་དཔལ་འབྱོར་གྱི་གནས་སྟངས་དེ་དང་མིའི་འཚོ་བའི་གནས་སྟངས་མཚོན་ཐུབ་ཀྱི་ཡོད་རེད། བྱས་ཙང་རྒྱ་ནག་ནང་ལོགས་མི་དེ་ག་དེ་ལམ་སང་གླ་མེད་པ་བྱས་དངུལ་མེད་པ་བྱས་འདི་གལ་ཡོད་ནའི་མེད་ནའི་སེམས་པའི་ནང་ལོགས་ལ་ཡ་ཅིག་གང་ལྟར། སོ་སོའི་སྤོབས་པར་འབྱོར་བ་དངུལ་ད་ག་ཚོད་ཡོད། ང་ཕྱི་ལོགས་འགྲོ་གི་ཡིན། ང་ཁང་པ་ཉོ་གི་ཡིན་བསམ་འབྱོར་བ་འདི་ཡིན་ན་མར་ཞེ་པོ་གཞོམ་ཚར་ཡོད་ཟེར། འདི་ག་ནི་ལྷག་པར་དུ་ད་རེས་ཁ་སང་རྒྱ་ནག་ནང་གཞོན་སྐྱེས་ནང་ལོགས་མི་ལྔའི་ལྔའི་ནང་ལོགས་ལ་ཡང་མི་རེ་རེ་ལས་ཀ་མ་རག་པ་ལས་བསྡད་ཡོད་རེད། འདི་འདྲས་སྲིད་ཚོད་པ་ད་ཞེ་དྲག་གི་གཞོན་སྐྱེས་ལས་མེད་དེ་གྲངས་ཀ་མང་པོ་ཞེ་པོ་ཆགས་རེད། བྱས་ཙང་ག་ད་དངོས་གནས་བྱས་ན་ད་ག་ད་ཞི་ཅིན་ཕིང་ལ་ཡང་དཀའ་ངལ་འཕྲད་ཡ་ཆེ་ཤོས་གཅིག་ཡིན་ན་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་པ་འདྲ། དཔལ་འབྱོར་དཀའ་ངལ་དེ་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་དེ་ད་རེས་ཁ་སང་ཡིན་ན་ཕྱི་དང་འབྲེལ་བ་ཞེ་པོ་བྱེད་དུས་ཨ་མི་རི་ཀ་དང་འབྲེལ་བ་དེ་ཕྲན་བུ་ཡར་རྒྱས་བཏང་ཡ་དེ་ནི་ཁོང་ཚོའི་དགོས་པ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ད་ཐེངས་ད་ཨ་མི་རི་ཀ་གི་ད་ལྟ་ཕྱི་སྲིད་དྲུང་ཆེ་རྒྱ་ནག་ལ་ཕེབས་པ་འདི་གིས་ད་ཆེས་མཐོའི་འགོ་ཁྲིད་དེ་ཚོ་མཇལ་འཕྲད་བྱེད་ཡ་དང་འདི་ཚོ་གིས་ནུབ་ཕྱོགས་རྒྱལ་ཁབ་གཞན་པ་ལ་ཤུགས་རྐྱེན་དང་བརྡ་ལན་ག་རེ་སྤྲད་གི་ཡོད་ན། རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ཁ་སང་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་ཡོད་པ་ཡང་ཨ་མི་རི་ཀ་དང་འབྲེལ་བ་ད་ག་ཙམ་ཉེ་པོ་མེད་པ་ཡིན་ནའི་ལས་དོ་བ་དཔེར་ན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མ་ལེ་ཤི་ཡ་ཨིན་དོ་ནི་ཤི་ཡ་ཟེར་མཁན་དེ་ད་གང་ག་ལོ་ད་རྒྱ་ནག་དང་ཚོང་འབྲེལ་ཆེན་པོ་ཡོད་རེད། ཨ་མི་རི་ཀ་དང་ཚོང་འབྲེལ་ཆེན་པོ་ཡོད་རེད། ད་ཨ་མི་རི་ཀ་ལ་དེ་བས་ཡིན་ན་ཁོང་ཚོས་ད་ལོ་རྒྱུས་ཐོག་ནས་འབྲེལ་བ་ཆེན་པོ་བྱས་བྱས་གང་ག་ལོ་གི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་བྱུང་མེད་ཅེས་ཚང་མ་ལོ་བློ་འཚབ་བྱེད་ཀྱི་བལྟས་བསྡད་ཡོད་རེད། ངས་འདི་ཁ་སང་ཁ་ཉིན་རྫོགས་པ་ལ་ཡང་ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་གྱིས་ད་རིང་འཚམས་འདྲི་དེ་ལ་ཡང་གདེང་འཇོག་བྱས་པའི་གནད་དོན་དེ་ཁ་ཤས་བལྟས་པས་མང་ཆེ་ཆེ་ཚོར་བ་དང་པོ་ག་རེ་སྐྱེས་སོང་བསམ་ན། ཚང་མ་ལོག་གི་ཏིས་དེ་དགའ་བསུ་བྱེད་ཀྱི་འདུག་ཚང་མ་ལོག་སེམས་ཁྲལ་བྱེད་ཀྱི་ཡོད་ས་རེད། ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་སྡུག་རུ་ཞེ་པོ་ཕྱིན་པ་ཡིན་ན་དེ་གཉིས་དགྲ་ཁ་གཏད་ཞེ་པོ་ཆགས་པ་ཡིན་ན་ད་ཁོང་ཚོ་གཅིག་གདམ་ག་ཞིག་གདམ་དགོས་ཀྱི་རེད་བ། ཡང་ན་ཨ་མི་རི་ཀའི་ཕྱོགས་བྱེད་དགོས་རེད་བ། ཡང་ན་རྒྱ་ནག་ཕྱོགས་བྱེད་དགོས་ཀྱི་རེད་བ། ད་དེ་བྱེད་ཡ་ཁག་པོ་རེད། ཁོང་རང་ཚོ་རྒྱལ་ཁབ་ཀྱི་གང་ལྟར་ཁེ་ཕན་ངོས་ནས་བཤད་པ་ཡིན་ན་དེ་འདྲ་སོང་ཙང་གཅིག་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་ཕྲན་བུ་ཡིན་ན་ད་ཞེ་པོ་ཅིག་ཡག་པོ་མ་ཆགས་པ་ཡིན་ནའི་ལས་ད། དེ་ཚོའི་བར་དུ་ལ་ཡ་ད་ལྟའི་གནས་སྟངས་སོ་སོ་ཅིག་ལ་ཡང་ཨོ་ཙི་འབྲིང་རིམ་ཅིག་གང་བསྡད་ཐུབ་ཡག་གི་ཨ་ནི་རེ་བ་བྱེད་ཀྱི་ཡོད་ཟེར། ཕལ་ཆེར་གསར་འགྱུར་ཡུ་རོབ་དང་དེ་ཚོ་མང་ཆེ་ཡོད་ས་རེད། གཉིས་པ་དེ་ཡིན་ན་ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ག་དེ་ད་ཁ་སང་དཔེར་ན་ཧྥ་རན་སི་གི་སྲིད་འཛིན་རྒྱ་ནག་ལ་ཐད་པའི་སྐབས་དེ་ཡིན་ན་མི་སྐྱོན་བརྗོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་སོང་ཨ། དེ་འདྲ་སོང་ཙང་ཕྲན་བུ་རྒྱ་ནག་དང་འབྲེལ་བ་ཏིག་ཙི་ཡར་བཏང་དགོས། རྒྱ་ནག་དང་འབྲེལ་བ་ད་ད་རིང་དཔེ་ཆ་བཞག་ན་ཨ་ནི་འཇར་མ་ནི་གི་སྲིད་བློན་དེ་ག་རེ་ཆན་སི་ལར་དེ་ཕ་གིར་ཕེབས་འདུག་ཨ། བྱས་བྱས་ཡིན་ན་དེ་ཚོ་ཚང་མ་ལོག་ད་ཐོ་ནི་བྷི་ལེར་ཕ་གིར་ཐད་པ་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་ཁོང་ཚོའི་དེ་གའི་དེ་ཕ་གིར་རྒྱ་ནག་ཕྱིན་བྱས་འབྲེལ་བ་ཕྲན་བུ་ཅིག་ཡིན་ན་སླར་གསོ་བྱེད་ཡག་གི་གང་ལྟར་ད་ཁོ་ཅིག་གི་གོ་སྐབས་སུ་ཐོབ་སོང་རེད། ས་རྒྱ་སུ་ཅིག་བཅང་གི་ཡོད་ཟེར། བྱས་ཙང་མང་ཆེ་གི་ད་རིང་འདི་ལ་ཡང་དགའ་བསུའི་སུབ་ཏུ་ཞུགས་འདུག་ད་ཡིན་ན་ལས་ཚང་མ་ལོག་ག་ཡིན་ན་ད་རིང་འདིའི་བརྒྱུད་བྱས་ཕལ་ཆེར་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་འབྲེལ་བ་སྔ་མོའི་ལམ་ཁ་དེ་ཕྱིན་བྱས་ཡང་བསྐྱར་ཅིག་འདི་འདྲ་ཅིག་འགྲོ་ཡ་ད་ཕལ་ཆེར་རེ་བ་བྱེད་མཁན་ཡོད་ཀྱི་རེད་བསམ་གྱི་མི་འདུག་ལགས་སོ་ལགས་སོ། ཨ་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོས་གོང་ནས་བཅར་འདྲི་ཞུས་ས་ནི་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། ཨ་ནི་རྣམ་པ་ཚང་མས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ལེ་ཚན་རྗེས་མའི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།